བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་61་པ་དང་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་སྲུང་བརྩི་ཞུས་གནང་སོང་། དེ་རིང་གི་ཉིན་མོ་ནི་མི་ལོ་61་གི་གོང་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་སྐྱ་སེར་རྒན་གཞོན་དབྱེ་བ་མེད་པའི་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་གཞུང་གི་བཙན་འཛུལ་ལ་གྱེན་ལངས་བྱས་ནས་བོད་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་བའི་ཉིན་མོ་ཞིག་རེད་ལ། ཉིན་མོ་དེ་ནི་བཙན་བྱོལ་ནང་གི་བོད་མི་ཚོས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོར་ཡང་སྲུང་བརྩི་གནང་བཞིན་ཡོད་སྟབས། དེ་རིང་བཀའ་སྤྱི་གཉིས་ནས་འདས་པའི་ལོ་ངོ་དེ་དག་རིང་བོད་རྩ་དོན་ཆེད་རང་སྲོག་བློས་གཏོང་གནང་མཁན་དག་ལ་རྗེས་དྲན་ཞུས་པ་དང་ཆབས་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་རྒྱ་ནག་གཞུང་གིས་བོད་དོན་བདེན་མཐའ་གསལ་བར་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུ་ཚབ་ལྷན་དུ་གྲོས་མོལ་བསྐྱར་གསོ་དགོས་སྐོར་སླར་ཡང་གསུངས་པ་དང་འབྲེལ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། སྔ་ལོ་རྒྱ་ནག་གི་སྲིད་འཛིན་བལ་ཡུལ་དུ་འཚམས་གཟིགས་ཕེབས་སྐབས་ཕྱི་སྲིད་བློན་ཆེན་གཉིས་དབར་བོད་མིར་དམིགས་ནས་བཀག་ཉར་དང་རྩིས་སྤྲོད་བྱེད་རྒྱུ་སོགས་འཁོད་པའི་གསང་བའི་གྲོས་མཐུན་བཞག་པ་དང་། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་ནག་དང་འབར་མའི་དབུ་ཁྲིད་གཉིས་ཀྱི་བར་བོད་དང་ཤིན་ཅང་ཐའེ་ཝན་བཅས་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པའི་གྲོས་མཐུན་བཞག་པ་བཅས་ནི། རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་དགོས་མཁོ་བསྒྲུབ་རྒྱུར་དཔལ་འབྱོར་གྱི་གནོན་ཤུགས་སྤྲད་པ་གསལ་པོ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་ཡི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷེ་ཤི་ལེཊ་ཧེ་རི་ཡ་མཆོག་ཤིན་ཅང་ལ་ཕེབས་གཏན་འཁེལ་བ་བཞིན། དེ་ཡི་སྐབས་སུ་བོད་ལའང་ངེས་པར་དུ་ཕེབས་ནས་དངོས་ཡོད་གནས་སྟངས་ལ་ཞིབ་འཇུག་ཡོང་བའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མཛད་སྒོའི་སྐུ་མགྲོན་གཙོ་བོ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཧྥ་རན་ཏི་སིག་ཀོ་པྲི་ཝ་མཆོག་དང་། དམིགས་བསལ་སྐུ་མགྲོན་ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྱི་འཐུས་མི་ལྕམ་ཌེ་ན་བེལ་ཁ་རོ་ཝ་མཆོག་གིས་དབུས། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་མི་མང་བརྒྱ་ཕྲག་ཁ་ཤས་འདུ་འཛོམས་སར། བཀའ་སྤྱི་གཉིས་ནས་ད་བར་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ད་དུང་མི་རིགས་རྩ་མེད་བཟོ་ཆེད་སྲིད་བྱུས་སྣ་ཚོགས་སྤེལ་བཞིན་ཡོད་པ་དག་དང་། རྒྱལ་སྤྱིའི་ངོས་ནས་བོད་ཀྱི་གནད་དོན་སྤྱི་དང་བྱེ་བྲག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐད་ཐུགས་སྣང་གནང་ཕྱོགས། དེ་བཞིན་བོད་མིའི་ངོས་ནས་ཀྱང་ཡང་སྲིད་དང་འབྲེལ་བའི་ཐག་གཅོད་གང་བྱུང་བ་རྣམས་རིམ་པས་ལུང་འདྲེན་གནང་བ་དང་ཆབས་ཅིག་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་མི་མི་རབས་གཞོན་པ་ཚོར་བརྡ་ལན་འདི་ལྟར་ཞིག་གནང་གསལ། མི་ཐོག་གསར་པ་ཚོས་ངེས་པར་དུ་མཁྱེན་དགོས་པ་ཞིག་ལ། སྤྱི་ལོ་1959་ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་ཧམ་བཟུང་མ་བྱས་ཀྱི་བར་དུ་བོད་དེ་རང་དབང་རང་བཙན་གཙང་མ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་ད་བར་འཛམ་གླིང་མི་མང་དང་སོ་སོའི་མི་སེར་ཚུན་ཆད་ལ་མགོ་སྐོར་བཏང་སྟེ་དངོས་ཡོད་གནས་ཚུལ་སྦས་འགེབས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་ཀྱི་རྫུན་གཏམ་བདེན་སྒྲིག་ཐུབ་ཐབས་ཀྱི་གཡོ་སྒྱུའི་འཁྲབ་སྟོན་སྣ་ཚོགས་བྱེད་བཞིན་ཡོད་ཀྱང་། རྒྱལ་སྤྱིའི་སྟེང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་གི་རྫུན་གཏམ་དང་གཡོ་སྒྱུའི་འཁྲབ་སྟོན་ལ་ཡིད་ཆེས་ནམ་ཡང་བྱེད་ཀྱི་མེད། བཀའ་ཤག་གི་གསུང་འཕྲིན་ནང་གཞན་ཡང་འདི་ལོ་འཛིན་སྐྱོང་བཀའ་ཤག་ངོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་ཁག་དང་འབྲེལ་བའི་ལས་གཞི་སྤེལ་ཏེ། སྤྱི་ལོ་2020་ལོ་དེ་བཞིན་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་གནང་རྒྱུ་ཡིན་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་ལ་བརྡ་ལན་ཞིག་གནང་གསལ། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་གཞིས་བཞུགས་རྒྱ་ཆེའི་མི་མང་རེ་བ་ཆེན་པོས་དཀའ་ངལ་ཁྱད་བསད་དང་སྙིང་སྟོབས་ཞུམ་པ་མེད་པར་རང་སྲོག་ཚུན་ཆད་བློས་བཏང་གིས་བོད་མི་རིགས་ཀྱི་ངོ་བོ་དང་ལ་རྒྱ་བརྟན་པོ་བཟུང་ཡོད་ལ། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རང་ཡལ་དུ་འགྲོ་བའི་ངན་ཚིག་རྒྱག་གི་ཡོད་ན། དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་བར་དུ་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་རྒྱུ་ཡིན་པའི་བརྡ་ལན་གསལ་པོ་སྤྲོད་ཀྱི་ཡོད། གཞན་ཡང་དེ་རིང་གི་མཛད་སྒོའི་སྐུ་མགྲོན་དུ་ཕེབས་པའི་སྐུ་ཞབས་ཧྥ་རན་ཏི་སིག་ཀོ་པྲི་ཝ་མཆོག་དང་དམིགས་བསལ་སྐུ་མགྲོན་ལྕམ་ཌེ་ན་བེལ་ཁ་རོ་ཝ་མཆོག་རྣམ་པ་གཉིས་ཀས་ཁོང་རྣམ་པ་དང་བོད་མི་གཉིས་ཀར་དམར་ཤོག་གི་གཞུང་ལ་འཐབ་རྩོད་བྱ་རྒྱུ་གཅིག་གྱུར་གྱི་ཉམས་མྱོང་ཡོད་པ་མ་ཟད། Let me read a declaration that was actually དེ་རིང་གི་ཉིན་མོར་ཁོང་རྣམ་པས་བསྒྲགས་གཏམ་ཞིག་གྲ་སྒྲིག་གནང་ཡོད་པ་དེར་གྲོས་ཚོགས་འཐུས་མི་ཙམ་མ་ཟད་བློན་ཆེན་ཟུར་པ་དང་གྲོས་ཚོགས་ཀྱི་ཚོགས་གཞོན་བཅས་པ་གནད་ཡོད་མི་སྣ་53་ནས་རྒྱབ་སྐྱོར་གྱི་མཚན་རྟགས་བཀོད་ཡོད་སྐོར་གསུངས་སོང་ལ། ད་དུང་བོད་ཀྱི་གནད་དོན་དེ་བཞིན་རིམ་པས་ཡུ་རོབ་དང་རྒྱལ་སྤྱི་སྤྱིར་བསྣམས་ཕེབས་རྒྱུའི་འདུན་པ་ཡང་བཏོན་གནང་སོང་། དེ་རིང་གི་མཛད་སྒོའི་ཐོག་གཞན་ཡང་གཡུ་ལོ་སྤྲུལ་སྐུ་ཟླ་བ་ཚེ་རིང་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་རྒྱ་ཡིག་ཐོག་གི་ཕྱག་དེབ་ཅིག་དབུ་འབྱེད་གནང་སོང་ལ། དེ་རིང་གི་གཞུང་འབྲེལ་གྱི་མཛད་སྒོ་གྲུབ་པའི་རྗེས་གཞུང་འབྲེལ་མིན་པའི་ཚོགས་པ་ལྔའི་གོ་སྒྲིག་འོག་བཞུགས་སྒར་ཁུལ་གྱི་སྐྱ་སེར་སྟོང་ཕྲག་བརྒལ་བས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ རྡ་ཤོད་བོད་ཁྱིམ་སློབ་གྲྭའི་ཉེ་འཁྲིས་སུ་ཡོད་པའི་སྒམ་རུ་ཐང་ཆེན་བར་རྔམ་སྟོན་ཁྲོམ་སྐོར་གནང་ནས་གསུམ་བཅུའི་དུས་དྲན་ཐེངས་61་པ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།